ཧོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་། ཨ་ནི་ད་རེས་ཁོང་ཚོ་གི་ལྷན་ཚོགས་ཨ་པེག་ལབ་ཡ། ཤར་ཞི་བདེ་རྒྱ་མཚོའི་གི་དཔལ་འབྱོར་གྱི་ལྷན་ཚོགས་ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་ཐོག་ལ་སླེབས་སྐབས་སུ་ལ་ནི་ཅིག་ཁོ་རང་ལ་ད་ངོ་རྒོལ་བྱེད་མཁན་དང་དེ་འདྲ་མང་པོ་ཅིག་བྱུང་ཡོད་པ། དེ་ནས་མཉམ་དུ་ལ་ད་ཁོ་རང་ཕར་འགྲོ་ཚར་དུས་ཚེས་པ་17་ཉིན་མོ་དེ་ལ་ཁོ་རང་ཕར་ད་རྒྱ་ནག་ནང་ལོགས་སོང་ཡོད་པ་གནས་ཚུལ་ཐོན་ཡོད་རེད་བ། དེ་ཡིན་དུས་ཙམ་པ་ནི་སྐབས་དེ་དུས་ད་རྒྱ་ནག་གི་གསར་ཁང་ཆེས་ཆེ་ཤོས་དེ་འདྲ་ཅིག་ནང་ལོགས་ནས་ཨ་ནི་ད་ལྟ་ཨ་རི་གི་གྲོང་ཁྱེར་ཨ་པེག་གི་ཚོགས་ས་ད་རིང་ཚོགས་ས་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལབ་ཡ་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ད་ཅིག་མི་སྐྱོ་བོ་དང་ནང་མི་མེད་མཁན། ད་ཁྱིམ་མེད་མཁན་ལབ་དགོས་རེད་བ། དེ་འདྲ་དང་དེ་ནས་ཕ་གི་ལ་ཡོད་པའི་གི་འགན་འཛོལ་རིགས། ད་གནས་སྟངས་ཐབས་སྐྱོ་བ་དེ་ཚོ་ཨ་ནི་ཅིག་ཟུར་ཟ་གི་ཐོག་ནས་ཁོང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ནས་སྤེལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ཏེ་ཡོད་རེད། འོ་དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་རེད། ད་ལོ་གི་ཤར་ཞི་བདེ་རྒྱ་མཚོའི་དཔལ་འབྱོར་ལྷན་ཚོགས་ལབ་ཡ་དེ་ཨ་པེག་ལབ་ཡ་དེ་ཨ་རི་ནང་ལོགས་ལ་འཚོགས་པ་ཆགས་བསྡད་ཡོད་རེད། ཨ་རི་ནང་ལོགས་ནས་ཨ་ནི་ད་ལྟ་ཨ་རི་གི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ལབ་ཡ་དེའི་ནང་ལོགས་ཡོད་པའི་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ལབ་ཡ་དེའི་ནང་ལོགས་འཚོགས་རེད། དེ་འཚོགས་ཡ་དེ་དུས་ཚོད་དེ་ཡིན་ན་ངས་དེ་སྔོན་བརྙན་ཐུང་གི་ནང་ལབ་ཡིན། ཕྱི་ཟླ་11་གི་ཚེས་པ་11་ནས་17་བར་དུ་ཡིན་པ་གི་དེ་འདྲའི་བཤད་བཞག་དེ་ཡིན་ཙམ་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཚེས་པ་14་ལ་ཨ་རི་ནང་ལོགས་སླེབས་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ད་ཁོ་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་བ་ཞིག་ཡིན་པ་ཡིན་ན་ཁོ་རང་སླེབས་སྐབས་སུ་ནས་ཨ་ནི་ཅིག་ད་ཅིག་ཁོ་རང་ལ་ངོ་རྒོལ་བྱེད་མཁན་སྐད་འབོད་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཧ་ལས་པ་མང་པོ་ཅིག་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་གྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཚེས་པ་16་ཉིན་མོ་དེ་ལ་ད་ཁོ་རང་ལ་ཅིག་ཨ་རི་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་ཚོང་བདག་གི་རིགས་མི་དེ་ཚོ་གི་ཁོ་ལ་ཁ་ལག་སྲབ་མོ་ཅིག་གཏོང་འགྲོ་སོང་ཞེ་པོ་ཅིག་གཏོང་ནས་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་སྐབས་སུ་ཡིན་ན་ཧ་ལས་པ་གི་ཅིག་ངོ་རྒོལ་བྱེད་མཁན་མང་པོ་ཅིག་སླེབས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནང་བརྙན་ཡང་མཐོང་རྒྱུ་ཡོད་པ་དེ་འདྲ་ཅིག་རེད། དམིགས་བསལ་གྱི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དང་གནད་དོན་འབྲེལ་བའི་གི་ཐོག་ནས་ཨ་ནི་ཕ་ནས་ད་ཅིག་བོད་མི་མང་པོ་གི་ངོ་རྒོལ་ཧ་ལས་པ་གི་ཤུགས་ཆེན་པོ་བརྒྱབ་ནས་ད་རེས་ཀྱི་ངོ་རྒོལ་དེ་གི་ཅིག་ཨ་ནི་ཅིག་ད་ལྟ་ཨ་རི་གི་ནིའུ་ཡོག་ད་གསར་འགྱུར་ཟེར་གི་རེད་བ། ནིའུ་ཡོག་ཊའིམ་སི་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཐོན་ཐུབ་ཡ་གི་དེ་འདྲའི་གི་ཅིག་ལས་འགུལ་ཆེན་པོ་ཅིག་སྤེལ་ཐུབ་ཡོད་པ་ཟེར་གི་རེད་བ། གང་ལྟར་ཅིག་ང་ཚོ་བོད་པའི་གི་འཐབ་རྩོད་དེ་དང་འབྲེལ་བའི་གི་ཐོག་ནས་ད་རེས་འགོ་གཙོ་ཞི་ཅིན་ཕིང་དེ་ཕ་གི་སླེབས་ཡོང་དུས་ཅིག་ངོ་རྒོལ་ཤུགས་ཆེན་པོ་བརྒྱབ་ནས་ཅིག་དེའི་ཨ་ནི་ཅིག་རྒྱལ་སྤྱི་ནང་ལོགས་ལ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཐུབ་ཡོད་པ་གི་དེ་འདྲ་གི་གཏམ་བཟང་པོ་དེ་འདྲ་ཅིག་བྱུང་ཡོད་རེད། དེའི་ད་ཅིག་ང་ཚོ་ཕ་གི་ལ་ཡོད་པའི་གི་བོད་མི་རྣམ་པ་ཚོ་གི་ཅིག་སོ་སོ་མི་རིགས་ཀྱི་རྩ་དོན་དང་སོ་སོ་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་ཕ་གི་ལ་ད་དངོས་སུ་སོང་ནས་དེ་ནི་འགོ་གཙོ་ཞི་ཅིན་ཕིང་ལ་ད་ཅིག་དགག་པ་རྒྱག་རྒྱུ་ངོ་རྒོལ་རྒྱག་རྒྱུ་སྐད་འབོད་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཕ་གི་ལ་ལས་འགུལ་སྤེལ་ནས་ད་ཅིག་ལས་འགུལ་དེ་ལ་ད་རེས་ཀྱི་ཅིག་གྲུབ་འབྲས་ཆེན་པོ་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། ད་གྲུབ་འབྲས་ཆེན་པོ་ཟེར་དུས་ཁོ་གཙོ་བོ་དེ་འཛམ་གླིང་རྒྱལ་སྤྱི་ནང་ལོགས་སྔར་དང་མ་འདྲ་བ་གི་གནས་ཚུལ་ཁྱབ་ཆེན་པོ་ཅིག་ཁྱབ་ཐུབ་ཡོད་པ་ཟེར་གི་རེད་བ། ཨ་ནི་སྔར་དང་མ་འདྲ་བ་གི་ལས་འགུལ་སྤེལ་ཐུབ་ཡོད་པ་ཟེར་ན་དམིགས་བསལ་གྱི་དེ་འདྲ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་དང་མཉམ་དུ་ལས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་མྱངས་དང་མྱོང་བཞིན་པའི་གི་གྲངས་ཉུང་མི་རིགས་ཡུ་གུར་མི་རིགས་རེད། དེ་ནས་དེ་དང་མཉམ་དུ་ལས་ད་ལྟ་ཧོང་ཀོང་གི་མི་རིགས་ཡང་ཡོད་པ་དེ་འདྲ་ཅིག་གནས་ཚུལ་བཤད་བཞག་དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་ང་ཚོ་བོད་པ་གཙོས་པའི་གི་མི་རིགས་དེ་ཚོ་མཉམ་དུ་ལས་ཕ་གི་ལ་ཡོང་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལ་ད་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམིགས་བསལ་གཅིག་དེ་ག་རེ་རེད་ཟེར་ན་ད་རྒྱ་ནག་གི་མི་སེར་མི་སེར་གཉིས་བར་དུ་ལ་ཨ་ནི་ཅིག་ཁོ་དགག་པ་བྱེད་རེས་དང་སྐད་འབོད་བྱེད་རེས་ཙམ་མ་ཡིན་པ་ཕར་ལག་པ་བཀྱག་རེས་དང་དེ་འདྲ་བྱས་ཡོད་པའི་གི་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་བ། ད་དེ་གཙོ་བོ་དེ་ཅི་རེད་ཟེར་ན་ཨ་ནི་ཕར་ཕྱོགས་ད་ལྟ་འགོ་གཙོ་ཞི་ཅིན་ཕིང་ལ་དགག་པ་རྒྱག་མཁན་དེ་ཚོ་གིས་ཨ་ནི་གནའ་སྔ་མོ་ད་རྒྱ་ནག་གི་གོང་མ་གི་རིང་ལུགས་ཀྱི་དུག་ལོག་གྱོན་རྒྱུ་ཅིག་ཡོད་རེད་བ། གོང་མ་གི་དུག་ལོག་འོ་དེ་འདྲའི་དུག་ལོག་གྱོན་ནས་དེ་ནི་འགོ་གཙོ་ཞི་ཅིན་ཕིང་གི་པར་རིས་འདྲ་མི་འདྲ་ངན་པ་བཟོས་དེ་ཁུ་ཨ་ནི་འགོ་གཙོ་ཞི་ཅིན་ཕིང་ལ་ད་ངོ་རྒོལ་རྒྱག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་འདུག་བ། དེ་གཙོ་བོ་ག་རེ་རེད་ཟེར་ན་ཁོང་ཚོ་གི་མཚོན་རྟགས་དེ་ཨ་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་གིས་གནའ་སྔ་མོ་གི་ཨ་ནི་གོང་མ་གི་རིང་ལུགས་ནང་བཞིན་གི་ཨ་ནི་ཁོ་གི་དབང་ཆ་འཛིན་ནས་ ད་ཁོ་གནའ་སྔ་མོ་གོང་མ་དེ་ཚོ་ཡིན་ན་ཁོ་ད་སྒེར་གཅོད་རང་གི་རྣམ་པ་གི་ཐོག་ནས་རྒྱལ་པོ་གཅིག་གི་རིང་ལུགས་ཀྱི་ཐོག་ནས་ཟིན་བསྡད་ཀྱི་ཡོད་རེད་བ། ལོ་མང་པོ་ལས། འོ་དེ་ནང་བཞིན་གྱི་ཁོ་ད་ལྟ་ད་གནའ་སྔ་མོ་གི་རྒྱ་ནག་གི་གོང་མ་དེ་ཚོ་གི་སྲོལ་རྒྱུན་དེ་ཚོ་ཨ་ནི་ཁོ་གི་ལག་བསྟར་བྱེད་བསྡད་པའི་རྣམ་པ་སོགས་དང་འདྲ་ཅིག་གང་ལྟར་སྒེར་གཅོད་ཀྱི་ཐོག་ནས་དེ་འདྲ་ཅིག་ཡིན་དུས་ཁོང་ཚོ་གི་མཚོན་རྟགས་དེ་གི་ཆེད་དུ་ལས་ཨ་ནི་ཁོ་རང་གི་ད་ཅིག་ངོ་རྒོལ་བྱེད་མཁན་དེ་གི་དུག་ལོག་དེ་འདྲ་ཅིག་གོན། ཨ་ནི་ཞི་ཅིན་ཕིང་གི་པར་རིས་ངན་པ་དེ་འདྲ་བྲིས་ནས་ད་རྒྱབ་ལོགས་ཁུར་དེ་འདྲ་བྱས་ཡོད་རེད། དེ་ཚུར་ཕྱོགས་དེ་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལ་ཨ་ནི་ཕེབས་བསུ་ཞུ་མཁན། ཡང་ན་ཁོར་ཆེ་བསྟོད་བྱེད་མཁན་གྱི་དེ་ཚོ་གི་མི་རེད་འདུག་བ། ད་མང་པོ་གི་ལབ་པ་ཡིན་ན་དེ་ཚོ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་པེ་ཤག་ཕོན་ཆེན་པོ་ཅིག་སྤྲད་ནས་ལས་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ཡིན་ན་ཡང་ད་དེ་དོན་ངོ་མ་ཡིན་མིན་དེ་ད་ལྟ་གི་གནས་ཚུལ་གསལ་པོ་ཡོད་མ་རེད། ཡིན་ན་ཡང་ཕྱོགས་མང་པོ་ཅིག་ནས་མི་མང་པོ་ཅིག་གིས་འགྲེལ་བཤད་རྒྱག་ཡ་དེ་དེ་ཚོ་ལ་རྒྱ་མི་གིས་པེ་ཤག་སྤྲད་ནས་ཨ་ནི་ལས་རེད་ཟེར་ཡ་ཅིག་བཤད་གི་ཡོད་རེད། ཡིན་ན་ཡང་བསམ་བློ་གཏོང་དགོས་ཡ་ཅིག་དེ་ཅི་རེད་ཟེར་ན། ད་ཁོ་འཛམ་བུ་གླིང་ནང་ལ་མི་མི་འདྲ་བ་བསམ་བློ་གཏོང་སྟངས་མི་འདྲ་བ་ཡོད་ཚར་དུས། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་སྒེར་གཅོད་ཀྱི་ལས་ཀ་སྡུག་མོ་འདི་འདྲ་ཅིག་ལས་གི་ཡོད་ན་ཡང་ཨ་ནི་ཅིག་ཁོང་ཚོ་ཞེན་ཁོག་སྐམ་པོ་གི་ཐོག་ལ་འགྲོ་ནས་ཨ་ནི་ཁོ་གི་ངན་པ་གི་རིགས་དེ་ཚོ་ཕར་སྦས་ཡག་གི་ཆེད་དུ་ལས་ཨ་ནི་ཁོང་ཚོ་གི་ཅིག་བཟང་རབས་དང་ཡ་རབས་རྐྱང་རྐྱང་གི་ཐོག་ནས་ཨ་ནི་ཁོ་ལ་ཕེབས་བསུ་ཞུ་ཡག་གི་དེ་འདྲ་གི་ཡོང་རྒྱུ་སྲིད་པ་ཅིག་རེད་ཟེར་ན་མི་འགྲིག་གི་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་རྒྱ་ནག་གི་མི་རིགས་ཡིན་ཚར་དུས་སོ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 ་མི་རིགས་དེ་ལ་ཞེན་ཁོག་མེད་ཡིན་ཟེར་ཡ་ཅིག་ཧ་ལམ་མེད་པའི་འདྲ་ཅིག་རེད་བ། ད་དེ་མེད་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མི་དེ་ཅིག་བསམ་བློ་ནང་ལ་རིང་ཚོད་མ་ཟིན་པའི་སོགས་དང་འདྲ་ཅིག་རེད་ཟེར་ན་མི་འགྲིག་གི་ཡོད་མ་རེད། དེ་མ་གཏོགས་པའི་གི་འཛམ་བུ་གླིང་ན་མི་རིགས་དེ་རྒྱལ་ཁབ་སོ་སོ་སུ་འདྲ་ཅིག་ཡིན་ན་ཁོ་སོ་སོ་སྐྱེ་ས་དང་འཚམ་ས། མི་རིགས་དེ་གི་འབྱུང་ཁུངས་རིགས་རུས་དེ་ལ་ཞེན་ཁོག་དང་ལ་རྒྱ་མེད་མཁན་ཟེར་ཧ་ལམ་ཡོད་མ་རེད། དེ་འདི་ཙམ་པ་ཨ་ནི་དེ་འདྲའི་ཐོག་ནས་བཤད་དགོས་ན་ལ་རྒྱ་དང་སོ་སོ་མི་རིགས་ཀྱི་ལྟ་བ་གི་ཐོག་ནས་བཤད་དགོས་ན་དེ་ཚོ་ལ་པེ་ཤག་སྤྲད་ནས་མ་ཡིན་པ་ཁོང་ཚོ་རང་གི་ཐོག་ནས་ལས་སྲིད་པ་ཅིག་རེད། དེའི་གོ་དངོས་ཡོད་གནས་སྟངས་དེ་དངོས་ཡོད་གནས་སྟངས་ལས་ཕར་མ་བལྟ་བ། དངོས་ཡོད་གནས་སྟངས་དེ་རྫུན་མ་ལ་གྱུར་ན། ད་དཔེར་ན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་སྒེར་གཅོད་དམར་ཤོག་གི་ད་གྲངས་ཉུང་མི་རིགས་གཙོས་པའི་གི་རྒྱ་ནག་ནང་ལོགས་ལ་ཁོང་ཚོ་ཚོ་གི་མི་སེར་རང་ལ་ཧ་ལས་པ་གི་ཐུགས་སྡུག་པོ་ཐུབ་ཚོད་གཏོང་གི་ཡོད་རེད་བ། ཡིན་ན་ཡང་ད་དེ་ཚོ་ཕར་སྦས་ཐབས་ཀྱི་ཆེད་དུ། རྒྱུ་མཚན་ཅི་ཟེར་ན་ཁོང་ཚོ་གི་ད་ཅིག་ཞེན་ཁོག་སྐམ་པོ་ཅིག་གི་ནས་ཕྱོགས་ལྷུང་གི་རྣམ་པ་ཤུགས་ཆེན་པོ་ཅིག་ཆེ་དྲགས་ནས་ཚོར་བ་དེ་ཆེ་དྲགས་ནས་ཨ་ནི་དེ་ཚོ་ཕར་སྦས་ནས་ཨ་ནི་སོ་སོ་འགོ་གཙོ་ཞི་ཅིན་ཕིང་སོ་སོ་རྒྱལ་ཁབ་ཀྱི་འགོ་གཙོ་ཅིག་རེད། ད་དེ་ཡིན་དུས་ཙམ་པ་ཨ་ནི་ཁོང་ཚོ་དེ་ལས་དགའ་འདོད་དང་ཆེ་འདོད་ནག་ཉེས་དེ་ཚོ་ཕར་སྦས་ཡག་གི་ཆེད་དུ་ལས་དེ་འདྲའི་རང་འགུལ་གྱི་ཐོག་ནས་ལས་སྲིད་པ་ཅིག་རེད། ཡིན་ན་ཡང་ད་དེ་ལས་མཐའ་གཅིག་ཏུ་རེད་ཟེར་ཐུབ་ཀྱི་མ་རེད་བ། ཁོ་པེ་ཤག་སྤྲད་ནས་ཡོང་སྲིད་ཡོད་ཀྱི་རེད། པེ་ཤག་མ་སྤྲད་ནས་ངས་ཞུས་པ་ནང་བཞིན་གྱི་སོ་སོ་གི་དགའ་ཕྱོགས་ལྟ་བ་དང་མི་རིགས་ཀྱི་ལ་རྒྱ་དེ་འདྲའི་རང་གི་ཐོག་ནས་ཨ་ནི་དངོས་ཡོད་གནས་སྟངས་དེ་ཕར་སྦས་ནས་ངན་པ་དེ་ཚོ་ཕར་སྦས་ཡག་པ་ཅིག་ཡིན་མདོག་སྟོན་ཡག་ལ་འཕྲོ་སྟོན་ཙམ་གྱི་ཆེད་དུ་ལས་ཡང་ལས་སྲིད་པ་ཅིག་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། གང་ལྟར་ཅིག་རྒྱ་མི་མང་པོ་དེ་འདྲ་ཅིག་སླེབས་ནས་ཨ་ནི་ཁོ་གཉིས་བར་ལ་ད་འཁྲུག་འཛིང་བྱུང་ཡོད་པ། ཕར་ཕྱོགས་རྒྱ་ནག་གི་མི་རིགས་ཡིན་པ་འགོ་གཙོ་ཞི་ཅིན་ཕིང་ལ་ངོ་རྒོལ་རྒྱག་མཁན་དང་ཚུར་ཕྱོགས་རྒྱ་ནག་གི་མི་རིགས་ཡིན་པ་ཨ་ནི་ཞི་ཅིན་ཕིང་ཕེབས་བསུ་ཞུ་མཁན་ཁོ་གཉིས་བར་ལ་འཁྲུག་པ་བརྒྱབ་ནས། ད་དེ་གསར་འགྱུར་བརྒྱུད་ལམ་ཁག་ཙམ་མ་ཡིན་པར་སྤྱི་ཚོགས་དྲ་རྒྱ་ནང་ལོགས་ནས་བརྙན་དེ་འདྲ་མཐོང་རྒྱུ་འདུག་བ། ཁོ་གཉིས་འཁྲུག་པ་བརྒྱབ་ལག་པ་བཀྱག་རེས་བྱས། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་གང་ལྟར་དེ་ནི་ཅི་ཤེས་ཐུབ་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཟེར་ཡ་དེ་གིས་ཨ་ནི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་ཙམ་ལ་ཐུབ་ཚོད་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། འཁོན་འཛིན་བཟོ་བ་ཙམ་མ་ཡིན་པར་རྒྱ་ནག་ཁོ་རང་ཚོ་རང་གི་མི་སེར་ཚོ་ལ་ཨ་ནི་ཅིག་དེ་འདྲ་གི་ད་འཁོན་འཛིན་ཆེན་པོ་དང་ཨ་ནི་ཅིག་དེ་འདྲ་གི་ཅིག་ག་རེ་ལབ་དགོས་རེད། བཟོད་མི་ཐུབ་ཡག་གི་ཨ་ནི་ཁོ་གི་ཅིག་མནར་གཅོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་འཁོན་འཛིན་ཆེན་པོ་ཅིག་བཟོ་གི་ཡོད་པ་དེ་གནས་ཚུལ་གསལ་པོ་ཅིག་ཡིན་པ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་ད་ཚེས་པ་17་ནས་ཁོ་ཕར་རྒྱ་ནག་ནང་ལོགས་ལ་སོང་ཡོད་པ་གི་དེ་འདྲའི་གནས་ཚུལ་ཐོན་ཡོད་རེད་བ། དེ་སྐབས་སུ་ཡིན་ན་ཨ་ནི་གནམ་ཐང་དང་དེ་ཚོ་ས་ཐག་ཉེ་བ་ལས་ང་ཚོ་ཡང་ཅིག་བོད་པ་གི་དེ་བོད་པ་བོད་མི་དེ་ཚོ་ཨ་ནི་ཅིག་ཕ་གི་ལ་ཡོད་མཁན་ཚོ་འཛོམས་ནས་ཕ་གི་ལ་ངོ་རྒོལ་རྒྱག་རྒྱུ་དང་ཞེ་པོ་ཡག་པོ་དེ་འདྲ་བྱེད་གི་འདུག་བ། ད་དེ་དང་མཉམ་དུ་ལས་ཨ་ནི་གོང་དུ་ཞུས་པ་ནང་བཞིན་གི་ཡུ་གུར་དང་ཨ་ནི་ཧོང་ཀོང་དང་ཚང་མ་ཡོད་བསྡད་པ་རྒྱ་ནག་གི་མི་ད་ཅིག་འགོ་གཙོ་ཞི་ཅིན་ཕིང་ལ་ངོ་རྒོལ་རྒྱག་མཁན་དེ་ཚོ་ཚང་མ་ཕ་གིར་འཛོམས་ནས་ཡང་ཅིག་ངོ་རྒོལ་དྲག་པོ་རྒྱག་ཡོད་པ་དེ་འདྲ་ཅིག་གནས་ཚུལ་རེད། སྐབས་དེ་དུས་ནི་ང་ཚོ་བོད་པ་གི་དེ་འདྲའི་ངོ་རྒོལ་རྒྱག་མཁན་ཁ་ཤས་ལ་ཡང་ཅིག་རྒྱ་མི་གི་ཅིག་མུ་ཚོགས་ཞུ་རྒྱུ་དང་དེ་འདྲ་གི་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཤག་གང་ལྟར་དེ་ཚོ་ལ་མ་ལྟོས་པར་ང་ཚོ་གི་ཅིག་ངོ་རྒོལ་ཤུགས་ཆེན་པོ་ཅིག་ཕ་གིར་རྒྱབ་རྒྱུ་གི་ལས་འགུལ་སྤེལ་ཐུབ་ཡོད་པ་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་མི་རིགས་དང་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་མི་རིགས་དེ་གི་བདག་དབང་དང་རང་དབང་ཡོངས་རྫོགས་དེ་རྒྱལ་ཁབ་གཞན་པ་ཅིག་ལ་ཤོར་སོང་བ་ཡིན་ན། བཙན་དབང་དང་བཙན་གནོན་གྱི་ཐོག་ནས་ཨ་ནི་དེའི་ཚུར་ལེན་ཡ་ལ་ད་ཁོ་འཇམ་རྩུབ་གཉིས་ཀ་གི་ཐོག་ལམ་གྱི་བརྒྱུད་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་པའི་གི་ལམ་ཁ་གཅིག་ཁོ་ན་ནི་ཨ་ནི་ཅིག་ཡོང་རྒྱུ་ཟེར་ཡ་དེ་ཧ་ཅང་གི་ཁག་པོ་རེད། ད་འདས་པའི་གི་འཛམ་གླིང་གི་ལོ་རྒྱུས་ཀྱི་མི་རིགས་ཀྱི་འཐབ་རྩོད་ག་འདྲ་ཅིག་ན་བལྟ་བ་ཡིན་ན་ཁོ་དེ་འཇམ་རྩུབ་གཉིས་ཀ་གི་ཐོག་ནས་ཡོང་པ་དང་མང་ཆེ་བ་དེ་ བཙུགས་པའི་གི་ཐོག་ནས་ཨ་ནི་ཅིག་སྲིད་གཞུང་མགོ་རྟིང་སློག་རྒྱུ་ཡིན་ན་རེད། རང་དབང་རང་བཙན་ཐོབ་རྒྱུ་ཡིན་ན་རེད། གང་ལྟར་དེ་འདྲའི་ཤུགས་ཆེན་པོ་ཡོང་བསྡད་པ་དེ་འདྲའི་གི་ལོ་རྒྱུས་ཆེན་པོ་ཅིག་ཡོད་བསྡད་པ་རེད་བ། ཡང་མིན་ན་ཕར་ཕྱོགས་སོ་སོ་བཙན་བཟུང་བྱས་བསྡད་ཡ་གི་ད་དཔེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ལྟ་བོད་དེ་བཙན་དབང་གི་འོག་ལ་བཟུང་བསྡད་མཁན་ཅིག་རེད་བ། དེ་ཡིན་ཙང་མ་ད་ཕར་ཕྱོགས་ཀྱི་སྲིད་གཞུང་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡིས་ཨ་ནི་ཅིག་ཉམས་རྒུད་དུ་སོང་ནས་དེ་མེད་པར་ཆགས་ནས་ཨ་ནི་ཅིག་ནུས་མེད་དེ་འདྲས་སོང་བ་ཡིན་ན་དེ་འདྲ་གི་རྒྱུ་མཚན་ལས་ཡང་ཅིག་སོ་སོ་གི་རང་དབང་རང་བདག་དེ་སླར་གསོ་ཐུབ་རྒྱུ་ལས་ཡང་ལམ་ཁ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་ཙང་མ་གང་ལྟར་དེ་འདྲའི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་སོ་སོ་མི་རིགས་ཀྱི་འཐབ་རྩོད་དེ་ཡོང་དགོས་དུས་འཐབ་རྩོད་དེ་ཨ་ནི་འཇམ་རྩུབ་གཉིས་ཀ་གི་ཐོག་ནས་ཡོང་དགོས་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་ལམ་ཁ་གཅིག་ནས་ཡོང་རྒྱུ་ཟེར་ཡ་དེ་ཧ་ཅང་ཁག་པོ་རེད། དམིགས་བསལ་གྱི་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་བར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་རེ་བ་བརྒྱབ་རྒྱུ་དང་ཅིག་ཡིད་ཆེས་བྱེད་རྒྱུ་དང་དེ་འདྲ་མང་པོ་གི་ཐོག་ནས་བཤད་དེ་རེད་དེ། ཡིན་ན་ཡང་ད་ད་ལྟ་བར་དུ་ལ་འབྲས་བུ་བཟང་པོ་ཅིག་ཡོང་ཡོད་མ་རེད། འབྲས་བུ་བཟང་པོ་ཡོང་རྒྱུ་ལས་ལྡོག་སྟེ་ཨ་ནི་དེ་རིང་ཁ་སང་གི་བོད་ནང་ལོགས་ཀྱི་གནས་སྟངས་ཡིན་ན་ཆོས་དང་རིག་གཞུང་ཡུལ་སྲོལ་གྱི་སྐད་ཡིག་གཙོས་པའི་གི་ཨ་ནི་ཅིག་སོ་སོ་གི་མི་རིགས་ཟེར་ཡ་དེ་གི་རིགས་རྒྱུད་དེ་ཚོ་རྩ་མེད་འགྲོ་རྒྱུ་ཉེན་ཁ་ཧ་ཅང་གི་ཆེན་པོ་སླེབས་བསྡད་པའི་གི་དེ་འདྲ་གི་སྲིད་ཇུས་ངན་པ་ཅིག་ལ་བཏིང་དང་བཏིང་བཞིན་པ་ལག་བསྟར་བྱས་དང་བྱེད་བཞིན་པ་དེ་འདྲ་ཡིན་དུས་སྔོན་མ་གི་གནས་སྟངས་དང་བསྡུར་བ་ཡིན་ན་ད་ལྟ་གནས་སྟངས་དེ་རྦད་དེ་སྡུག་པར་སོང་བའི་གི་གནས་སྟངས་འདི་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་ང་ཚོ་སྔོན་མ་ཨ་ནི་ཅིག་ཡིད་རྟོན་དང་ཨ་ནི་ཅིག་རེ་བ་ཞེ་པོ་བྱས་བསྡད་ཡ་དེ་ད་རུང་མུ་མཐུད་ནས་དེ་འདྲ་བྱས་བསྡད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་གི་གནས་སྟངས་དེ་སྡུག་རུ་དང་ངན་རུ་ཅིག་གཏོང་གི་ཡོད་རེད་མ་གཏོགས་པའི་གི་བཟང་བའི་ཕྱོགས་ནས་འགྱུར་བ་གཏོང་གི་ཡོད་མ་རེད། དེ་མེད་ཚར་དུས་ང་ཚོ་ད་རུང་སོ་སོ་བཟང་མདོག་དང་ཡག་མདོག་གི་ཐོག་ནས་དེ་འདྲ་བྱས་ནས་འགྲོ་བསྡད་པ་ཡིན་ན་ཕམ་ཁ་དེ་ང་ཚོ་རེད་མ་གཏོགས་པའི་གི་སུ་གཅིག་ལས་མྱོང་མཁན་ཡོད་མ་རེད། ང་ཚོ་དེ་མཐའ་མ་དེ་མྱོང་མཁན་དེ་སུ་རེད་ཟེར་ན་ང་ཚོ་མི་རིགས་དེ་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བསམ་བློ་གཏོང་ཤེས་པའི་ཐོག་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་ལམ་ཁ་གཅིག་ངོས་ནས་ཡོང་གི་མེད་ན་ལམ་ཁ་གཅིག་གཞན་པ་ཅིག་འཚོལ་ནས་ང་ཚོ་ངོས་ནས་མི་རིགས་ཀྱི་འཐབ་རྩོད་དེ་རྒྱལ་ཐབས་བྱེད་དགོས་རེད་མ་གཏོགས་པའི་གི་ལམ་ཁ་གཅིག་ནང་འགྲོ་བསྡད་པ་དེ་ལ་ནུས་པ་རྩ་བ་ཉིད་ནས་ཐོན་གི་མེད་པ། ཨ་ནི་ཅིག་དེའི་ནུས་པ་ཡག་པོ་ཐོན་ཡར་ལྡོག་སྟེ་ཨ་ནི་སྡུག་རུ་སྡུག་ཏུ་འགྲོ་གི་ཡོད་ན་ཨ་ནི་ལམ་ཁ་དེ་འགྱུར་བ་གཏོང་དགོས་ཡག་གི་གནས་སྟངས། ཡང་ན་སྲིད་ཇུས་འགྱུར་བ་གཏོང་དགོས་ཡག་གི་ལམ་ཁ། གནས་སྟངས་ཟེར་དགོས་རེད་པ། ད་དེ་འདྲ་རེད་མ་གཏོགས་པའི་གི་ཨ་ནི་ཅིག་སྔོན་མ་ཅིག་འགྲོ་གི་ཡིན་དེའི་སྒང་ནས་འགྲོ་དགོས་རེད། དངོས་ཡོད་གནས་སྟངས་ཁྱོན་ནས་མ་བལྟ་བ་བཟང་བའི་གི་འགྱུར་བ་ཡོད་མེད་ལ་མ་བལྟ་བ་དེ་འདྲ་ཞིག་བྱས་པ་ཡིན་ན་དེ་ལྐུགས་པ་ཨུ་ཚུགས་དང་ལྟ་བ་མཁྲེགས་བཟུང་རང་གི་ཐོག་ནས་རེད་མ་གཏོགས་པའི་གི་མཐའ་མའི་གི་མཇུག་འབྲས་བཟང་པོ་ཅིག་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཡ་དེ་ཨ་ནི་ད་ལྟ་བར་དུ་ལོ་ངོ་དེ་འདྲ་མང་པོ་ནང་ལོགས་ལ་ང་ཚོ་གི་ཅིག་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཅིག་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་ཡིད་ཆེས་བྱེད་རྒྱུ་དང་རེ་བ་བྱེད་རྒྱུ་ཞེ་པོ་གི་ཐོག་ནས་བྱེད་དེ་རེད་དེ། ད་དེ་རིང་ཁ་སང་གི་བོད་ཀྱི་གནད་དོན་དེ་ཡིན་ན་སྔར་དང་བསྡུར་བ་ཡིན་ན་སྡུག་ཏུ་འགྲོ་ཡ་ཅིག་རེད་མ་བཟང་བའི་གི་འགྱུར་བ་འགྲོ་གི་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་དཔག་པའི་གི་ང་ཚོ་གི་ཨ་ནི་ཅིག་གོམ་པ་རྒྱག་ཐུབ་དགོས་རྒྱུ། ཨ་ནི་ཅིག་ལམ་ཁ་ཅིག་ནང་འགྲོ་ཐུབ་དགོས་རྒྱུ་ཟེར་ཡ་ཅིག་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར་ཡ་ཅིག་ཡོད་རེད་པ། དེ་ཡང་ཨ་ནི་ཅིག་འཇམ་རྩུབ་གཉིས་ཀ་གི་ཐོག་ནས་འགྲོ་ཐུབ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་ཟེར། ད་ཕར་ཕྱོགས་ལ་འཇམ་པོ་འགྲོ་གི་ཡོད་ན་འཇམ་པོ་གི་ཐོག་ནས་བཤད་རྒྱུ་རེད། འཇམ་པོ་འགྲོ་གི་མེད་ན་རྩུབ་པོ་གི་ཐོག་ནས་ཡང་ལམ་ཁ་གཞན་པ་ཅིག་ག་རེ་འགྲོ་གི་འདུག་ད་རྩུབ་པོ་ཟེར་དུས་ཡིན་གཅིག་མིན་གཅིག་དགྲ་རྒྱག་རྒྱུ་དང་ཅིག་བྱས་ཉེས་བྱས་ཟེར་གི་ཡོད་མ་རེད། དེ་ཁོ་ངོ་རྒོལ་རྒྱག་རྒྱུ་དང་སྐད་འབོད་རྒྱག་རྒྱུ་དེ་ཚོ་ཡིན་ན་ཁོ་རྩུབ་པོ་རང་བཞིན་གྱི་ཆགས་འགྲོ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད་པ། ད་དེ་སྔོན་ཡིན་ན་ང་ཚོ་གཞུང་དེ་ཚོ་གི་ཅིག་ཐ་ན་ཅིག་ངོ་རྒོལ་དང་སྐད་འབོད་བྱེད་མི་བཅུག་ཡག་གི་དེ་འདྲའི་གི་ཅིག་ཁས་ལེན་བྱས་པའི་གི་རྒྱ་མི་ལ་ཅིག་ངོས་ལེན་བྱས་པའི་གི་དེ་འདྲའི་གི་གནས་ཚུལ་ཡོད་རེད་པ། དེ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཐོག་ནས་བཤད་ན་དེ་ཚོ་བྱེད་ཀྱི་མེད་པའི་གི་ཁས་ལེན་བྱས་པ་དེ་དངོས་གནས་དྲང་གནས་ཀྱི་ཅིག་འགལ་འཛོལ་ཆེན་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ཅིག་རེད་པ། མི་རིགས་ཀྱི་འཐབ་རྩོད་ལབ་ཡ་དེ་ཁོ་སྐད་འབོད་རྒྱག་རྒྱུ་དང་ལས་འགུལ་སྤེལ་རྒྱུ་ཟེར་ཡ་དེ་ཚོ་ཡིན་ན་ཅིག་འཐབ་རྩོད་ཁྲོད་ནས་ཆ་ཤས་ཡོད་ན་མེད་ན་ཅིག་རེད་གི་ཡོད་རེད་པ། ད་དེ་ཚོ་མེད་པ་ཆགས་སོང་ན་དེ་ནི་ལག་རྡུམ་སོགས་དང་འདྲ་ཅིག་དགྲ་ལ་འཛེམ་པ་ན་ཅིག་ད་དེ་འདྲའི་སོགས་ལྟར་མ་ཞིག་གནས་ཀྱི་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་པ་དེ་ཚོར་བསམ་བློ་གཏོང་ནས་ང་ཚོ་གི་དུས་རབས་དང་མཐུན་པའི་གི་ཐོག་ནས་ཅིག་ང་ཚོ་བསམ་བློ་གཏོང་དགོས་རྒྱུ་ལས་འགུལ་སྤེལ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་བསམ་ཅིག་དེ་ཡིན་ཙང་པ་དེ་སྔོན་དང་ཕ་གི་ལ་ཨ་རི་ནང་ལོགས་ལ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་སླེབས་ཡོང་དུས་ཅིག་ང་ཚོ་བོད་པ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ལས་འགུལ་ཧ་ལས་པ་གི་ཡག་པོ་སྤེལ་སོང་། དངོས་གནས་དྲང་པོ་བཤད་པ་ཡིན་ན་ད་ཅིག་དེ་འདྲ་སྤེལ་དགོས་ངེས་ཀྱི་རེད་པས། ང་ཚོ་ཚང་མ་བོད་རིགས་རེད། དམིགས་བསལ་གྱི་བོད་པ་གི་གནད་དོན་འདི་འདྲ་གི་ཐོག་ལ་ཚང་མ་ལ་འགན་འཁྲི་ཡོད་དུས་བྱེད་དགོས་ངེས་ཀྱི་རེད་དུ་ཡོད་རེད་པ། ཡིན་ན་ཡང་ད་དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་མི་མང་པོ་ཞིག་དེ་འདྲ་གི་ཐོག་ལ་ཅིག་དངོས་སུ་ལ་སླེབས་ཡོང་དུས་ཕྱི་ནུས་བྱེད་བསྡད་ཡ་དང་ཅིག་མ་གོ་མ་ཤོད་མ་ཤེས་མདོག་མདོག་རེད་མ་གཏོགས་པའི་གི་མདུན་དུ་ཐོན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ད་རེས་བོད་པ་བོད་མི་མང་པོ་གི་ཕ་གི་ལ་ཅིག་ག་ལ་གང་འཚམ་ཅིག་འདུ་འཛོམས་བྱས་ནས་ཤུགས་རྒྱག་ནས་ནུས་པ་ག་ལ་གང་འཚམ་ཅིག་ཐོན་ཡོད་པའི་གི་དེ་འདྲ་རེད། དེ་ཙམ་པ་ང་ཚོ་བོད་པའི་གི་གནད་དོན་དེ་མདོར་བསྡུས་པ་ཡིན་ན་གཙོ་བོ་དེ་སོ་སོ་རང་ཉིད་ཀྱི་མི་རིགས་ཀྱི་འཐབ་རྩོད་འདི་འདྲ་གི་བརྒྱུད་ནས་ལས་འགུལ་སྤེལ་རྒྱུ་འདི་འདྲ་ལས་གཙོ་བོ་དེ་རག་ལས་པ་རེད། གཉིས་པ་དེ་ཨ་ནི་ཅིག་རྒྱ་ནག་ནང་ལོགས་ལ་འགྱུར་བ་སོང་། དམིགས་བསལ་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དམར་གཞུང་དེ་ལས་འགྱུར་བ་ཡག་པོ་ཅིག་བཟང་བའི་ཕྱོགས་ནས་ཅིག་སོང་བ་ཡིན་ན་དེ་ལ་རེ་བ་དེ་ནི་རེ་བ་ཆེན་པོ་ཅིག་ང་ཚོ་ལ་ལྟ་རྒྱུ་ཡོད་རེད། གསུམ་དེ་རྒྱལ་སྤྱི་གི་གནད་དོན་དང་འགྱུར་བ་འགྲོ་གི་ཐོག་ནས་རྒྱལ་སྤྱི་ནང་ལོགས་ལ་ང་ཚོ་གི་ བོད་པའི་གི་གནད་དོན་དེ་དམིགས་བསལ་གྱི་ཤུགས་རྐྱེན་སྤྲད་ཐུབ་ཀྱི་དང་། རྒྱལ་སྤྱི་གི་ངོས་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཤུགས་རྐྱེན་སྤྲད་ཐུབ་ཡ་གི་ནུས་པ་དེ་འདྲ་གི་གང་དང་རིམ་པའི་གི་བརྒྱུད་ནས་དེ་འདྲ་གི་ཐོག་ནས་ཡང་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་ལ་ང་ཅིག་ག་རེ་ལབ་དགོས་རེད། འབྲས་བུ་ཡོང་རྒྱུ་ཡོད་པའི་གི་དེ་འདྲ་གི་གནད་དོན་ཆེན་པོ་ཡོད་བསྡད་པ་རེད་མ་གཏོགས་པའི་གི་གཅིག་ཁོ་ན་གཅིག་ལ་འགྲོ་རྒྱུ་ཟེར་ཡ་དེ་ཧ་ཅང་ཁག་པོ་རེད། འཛམ་བུ་གླིང་ནང་ལ་ཤེས་པའི་ཆ་ནས་ཚང་མ་གཅིག་ལ་གཅིག་བརྟེན་བསྡད་པའི་གི་དེ་འདྲ་གི་འབྲེལ་བ་རེད་བ། དེ་ཙམ་པ་ཕྱོགས་གང་ས་ནས་བལྟས་ནས་ང་ཚོ་གི་ནུས་པ་རྒྱག་རྒྱུ་དེ་ཤུགས་རྒྱག་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད། ད་གང་ལྟར་ཅིག་ཁོ་རང་ཕ་གི་ལས་དང་པོ་སླེབས་ཡོང་དུས་སྐབས་སུ་ནི་ཕར་འགྲོ་གི་སྐབས་སུ་ཡིན་ན་ངོ་རྒོལ་གྱི་རྒྱུན་མི་ཆད་པ་ཁོ་རང་གིས་ཏྲ་ཏྲ་འདང་འདང་བྱེད་དགོས་ཡག་ཟེར། ད་གང་ལྟར་ཕྱི་ཚུལ་གྱི་ཙང་ནས་ཁོ་ཅིག་བྱེད་ཀྱི་མེད་མདོག་མདོག་ཅིག་ཡག་པོ་ཡིན་མདོག་མདོག་ཙམ་རེད་མ་གཏོགས་པའི་གི་ནང་ལོགས་ཁོ་རྦད་དེ་ཁོ་རང་ཞེ་པོ་ཅིག་འདའ་དགོས་ཡག་ཅིག་བཟོས་སོང་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་གང་ལྟར་དེ་འདྲ་ངོ་རྒོལ་ཆེན་པོ་ཅིག་བརྒྱབ་ཡོད་རེད། ཅིག་འཕྲེད་དར་འཕྱར་རྒྱུ་དང་། ཅིག་དར་ཤིང་སྒང་ལ་འཛེག་རྒྱུ་དང་། ཨ་ནི་ངོ་རྒོལ་སྐད་འབོད་བྱེད་རྒྱུ་དང་། ཨ་ནི་ཅིག་ཁོང་ཚོ་ནང་ལོགས་ལ་ཅིག་འཁྲུག་པ་རྒྱག་རྒྱུ་དང་། གང་ལྟར་དེ་འདྲ་གི་གནད་དོན་ཧ་ལས་པ་མང་པོ་ཅིག་བྱུང་བཞག་པ་དེ་གི་ད་རེས་རྒྱ་ནག་དམར་པོ་འགོ་གཙོ་ཞི་ཅིན་ཕིང་དངོས་གནས་དྲང་གནས་ཀྱི་ཅིག་བླ་འདའ་དགོས་ཡ་ཅིག་བཟོས་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། སྔོན་མ་ཡིན་ན་ཁོ་རྒྱལ་ཁབ་མང་པོ་ལ་འགྲོ་མི་ཕོད་ཡ་ཅིག་རྒྱུ་མཚན་གཙོ་བོ་དེ་གཅིག་རེད་བ། ཁོ་ངོ་རྒོལ་རྒྱག་རྒྱུ་དེ་གཅིག་ལ་སྐྲག་དགོས་ཡོད་རེད། གཉིས་ནས་ཁོ་རང་གི་ད་ལྟ་གཞུང་འཛིན་བསྡད་པའི་གི་སྲིད་ཇུས་ཅིག་ཡོད་རེད་བ། རྒྱ་ནག་སྒེར་གཅོད་ཀྱི་ཐོག་ནས་འགྲོ་གི་ཡོད་རེད་བ། དེ་ཙམ་པ་ཨ་ནི་ཚོགས་འདུ་ག་བ་སོང་ན་ཚོགས་འདུ་ནང་ལ་ཞུགས་མཁན་གྱི་རྒྱལ་ཁབ་མང་ཆེ་བ་དེ་རིགས་ག་ཚོགས་འདུ་ག་རེ་སོང་ན་དམངས་གཙོ་གི་ལམ་ཁ་ཐོག་ནས་འགྲོ་བསྡད་ཡ་རེད། དེ་ཡིན་དུས་ཙམ་པ་ཁོ་གཉིས་ཀྱི་རྒྱལ་ཁབ་ཀྱི་སྲིད་གཞུང་གི་འཛིན་སྟངས་ཀྱི་ཐོག་ནས་འགྲོ་རྒྱབ་ཡིན་ན་རང་བཞིན་གྱི་འགལ་ཟླ་ཆགས་ཡོང་དུས་ཁོ་ཕར་ནང་སོང་བ་ཡིན་ན་ཁོ་ལ་རོགས་པ་ཟེར་ནས་ད་མེད་པར་ཟེར་ཞིག་ཧ་ཅང་ཁེར་རྐྱང་ལུས་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས་དེ་ལ་ཁོ་འཇིགས་སྣང་བྱེད་ཀྱི་རེད། ཁེར་རྐྱང་ལུས་སོང་ན་ཁོ་མི་ཚང་མ་གི་ཕྱག་ལས་རྒྱག་གི་རེད། ཁོ་འཛམ་བུ་གླིང་ན་གསར་འགྱུར་ནང་ལོགས་ཁོ་ཕྱག་ལས་རྒྱག་ས་གི་མི་ཅིག་ཆགས་འགྲོ་གི་རེད་བ། དེ་འདྲའི་རྒྱུ་མཚན་མང་པོ་ལ་བརྟེན་ནས་ཁོ་འགྲོ་ཕོད་མི་ཕོད་ཡ་གཅིག་རེད། གསུམ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ལ་བརྟེན་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་དགྲ་བཟོ་ཚར་རེད། ཁོ་དགྲ་བཟོ་མི་དགོས་ཚར་ལ་དགྲ་བཟོ་ཚར་རེད། དགྲ་བཟོ་ཚར་དུས་ད་དེ་འདྲའི་ནང་ལོགས་ལ་སོང་བ་ཡིན་ན་དེ་ཚོགས་འདུ་ནང་ལ་ཡོད་མཁན་གྱི་རྒྱལ་ཁབ་ཕལ་ཆེ་བ་དེ་ཁོང་ཚོ་གི་དགྲ་ཁ་གཏད་སོགས་དང་འདྲ་ཞིག་རེད་ཚར་དུས་དེའི་གི་རང་བཞིན་གྱི་ཁོ་རང་སེམས་ནང་ལོགས་ལ་མི་བདེ་ཡ་དང་ཨ་ནི་ཅིག་ག་རེ་ལབ་དགོས་རེད། འཇིགས་སྣང་བྱེད་དགོས་པའི་གི་གནས་སྟངས་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་མཚན་མང་པོ་ལ་བརྟེན་ནས་ཁོ་ཚོགས་འདུ་མང་པོ་ནང་ལ་འགྲོ་ཕོད་ཀྱི་ཡོད་མ་རེད། དམིགས་བསལ་གྱི་ད་ལོ་རྒྱ་གར་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་20་དེ་ཚོགས་དུས་ཁོ་རང་སླེབས་ཕོད་ཡོད་མ་རེད་བ། དེ་མི་ཕོད་ཡག་གི་རྒྱུ་མཚན་མང་པོ་ཅིག་ངས་སྔོན་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཞུས་ཡིན། ད་ད་རེས་ཨ་རི་ནང་ལ་སླེབས་དགོས་ཡ་དེ་གཙོ་བོ་དེ་ཁོ་རང་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཨ་རི་དང་མཉམ་དུ་ལས་ད་འབྲེལ་བ་དེ་ཞེ་པོ་སྡུག་པོ་ཅིག་ཆགས་ཡོད་རེད་བ། ཁོ་གཉིས་དེ་ཙམ་པ་ད་དེ་འདྲ་ཅིག་ཆགས་དུས་ཁོ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཡོད་ན་མེད་ན་ཅིག་དུས་ད་འགོ་ཡོད་ན་མེད་ན་དེ་ཕ་གིར་འགྲོ་ནས་ཅིག་ངོ་ཐུག་དེ་འདྲ་ཅིག་བྱས་ན་ཅིག་མི་འདྲ་བའི་བསམ་བསམ་འདྲ་ཅིག་ད་དེ་འདྲ་ཅིག་མ་བྱས་པ་ཡིན་ན་ཅིག་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་པའི་བཟོ་ལྟ་འདྲ་ཅིག་ད་དེ་འདྲ་གི་གནད་དོན་མང་པོ་འདྲེས་པའི་ཐོག་ནས་ཨ་ནི་ཁོ་རང་ཕ་གི་ལ་ད་རེས་སླེབས་ཡོད་པ་དང་། ཨ་ནི་ཅིག་ཕ་གིར་སོང་བ་ཡིན་ན་ཁོ་རང་ཅིག་འདི་འདྲ་གི་གནས་སྟངས་ཅིག་ཡོང་རྒྱུ་ཡིན་པ་ལ་ཁོ་རང་ཚོ་གི་ཚོད་ཐིག་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཡོང་པ་ཡིན་ན་ཀྱང་ག་རེ་དོན་དག་ཆེ་བ་ཅིག་ལ་ཁོང་ཚོ་གི་རྒྱལ་ཁབ་ཀྱི་ག་རེ་ལབ་དགོས་རེད། དཔལ་འབྱོར་ཡིན་ན་རེད། ད་ཅིག་དམག་དོན་ཡིན་ན་རེད། གང་ཅིག་གི་ཐོག་ནས་དེ་ཚོ་ལ་ཆེ་བ་ཅིག་ལ་བལྟས་ནས་དཀའ་ངལ་ད་གཞན་པ་དེ་ཚོ་ཁོ་གི་གདོང་ལེན་བྱེད་ཡག་གི་ཆེད་དུ་ལས་ད་ད་རེས་ཀྱི་ཡིན་གཅིག་མིན་གཅིག་གི་ཡོང་ཐུབ་ཡ་བྱེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་དགའ་ནས་ཤི་ནས་ཡོང་རྒྱུ་བ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོ་གི་བསམ་བློ་ནང་ལོགས་ལ་ཡིན་ན་ཧ་ལས་པ་གི་རྣམ་གྲངས་ཆེན་པོ་ཡོད་པའི་གི་དེ་འདྲ་གི་རྣམ་པ་ཅིག་རེད། ཤེས་པའི་ཆ་ནས་གནའ་སྔ་མོ་གི་ད་ནུབ་གྷི་རི་སི་གི་མཚན་ཉིད་སྨྲ་བ་མི་དེ་ཚོ་གི་སྡོམ་ཚིག་རྒྱག་སྟངས་བྱས་པ་ཡིན་ན། སྒེར་གཅོད་པ་གི་མི་གཅིག་གི་བསམ་བློ་དང་གུ་ཡངས་ཀྱི་མི་གཅིག་གི་བསམ་བློ་གཉིས་བསྡུར་བ་ཡིན་ན། བསམ་བློ་གི་ཁྱད་པར་འདྲ་མ་སོང་ན་དམིགས་བསལ་གྱི་སྒེར་གཅོད་པ་གི་མི་གི་བསམ་བློ་ནང་ལ་ཅིག་དཀའ་ངལ་དང་རྣམ་གྲངས་དང་ད་དེ་འདྲ་མང་པོ་ཡོད་པའི་གི་དེ་འདྲ་གི་བསྡུར་བ་ཡིན་ན། ལྡབ་700་ལྷག་ཙམ་གྱི་རྦད་དེ་མང་བ་ཡོད་པའི་གི་དེ་འདྲ་གི་མཇུག་སྡོམ་རྒྱག་ཡོད་རེད། དེ་མཇུག་སྡོམ་རྒྱག་ཡ་དེ་ཚོ་ད་ག་ཙམ་གྱི་ཁ་ནས་བཤད་རྒྱག་པ་གནས་ལུགས་རྒྱུ་མཚན་མེད་པ་ཟེར་གི་རེད་པ། བརྟག་དཔྱད་མ་བྱས་པ་དེ་འདྲ་གི་ཐོག་ནས་རྩ་བ་ཉིད་ནས་མ་རེད། ཁོང་ཚོ་གི་རིག་གནས་མང་པོ་ལས་རྦད་དེ་བསམ་བློ་གི་མི་གི་བསམ་བློ་གི་རིག་གནས། མི་གི་བསམ་བློ་གི་འགྲོ་སྟངས་དང་བསམ་བློ་གི་ཁྱེར་སོ་ལབ་གི་རེད་པ། དེ་ཚོ་ཚང་མ་ལ་ཞིབ་ཚགས་པོ་ཞེ་པོ་ཅིག་ཡོང་ནས་མཐའ་མའི་འབྲས་བུ་དེ་དེ་འདྲ་བྱས་ན་དེ་འདྲ་ཡོང་གི་འདུག་ད་ཟེར་ཡ་ཅིག་ཡོད་རེད་པ། སྤྱི་ཡོངས་ནས་སྡོམ་ཚིག་རྒྱག་བཞག་པ་དེ་འདྲ་ཅིག་ཆགས་ཡོད་རེད། དེ་ཙམ་པ་དེའི་ཚད་ཀྱི་ཁྱད་པར་ཡོད་རེད། དེ་ཡོད་དུས་ཁོ་རང་རང་བཞིན་གྱི་བསམ་བློ་ནང་ལོགས་དེ་འདྲ་གི་རྣམ་གྲངས་དང་ཧ་ལས་པ་གི་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ད་ད་རེས་ཅིག་ཆེད་མངགས་ཁོ་རང་ཕ་གི་ལ་ཡོང་ཡོད་ཐབས་མེད་ཐབས་ཀྱིས་བཟོས་བཞག་པ་དེ་རྒྱུ་མཚན་གཙོ་བོ་དེ་ཨ་རི་མཉམ་དུ་ལ་འབྲེལ་བ་ཡག་པོ་ཅིག་ཚུར་ཡོང་ཐབས་བྱས་བཞག་པ་དེ་རེད། དེ་རྒྱུ་མཚན་དེ་ཨ་རི་མཉམ་དུ་ལ་ཁོ་རང་གཉིས་ཀྱི་ཧ་ལས་པ་གི་འབྲེལ་བ་ཆེན་པོ་ཡོད་པ་བསྡད་པ། ད་སྲིད་འབྱོར་རིག་གནས་གང་གི་ཐོག་ནས་ཡིན་ན་དཔེ་མི་སྲིད་ཀྱི་འབྲེལ་བ་ཆེན་པོ། དམིགས་བསལ་གྱི་ཨ་རི་དེ་ཡིན་ན་འཛམ་བུ་གླིང་ནང་ནས་ད་ཅིག་ཚང་མ་གི་ཡར་ལྟ་ས་དང་འབྲེལ་ལམ་བྱེད་ས་གི་གཙོ་བོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་མཉམ་དུ་ཁོ་འབྲེལ་ལམ་བྱེད་འབྲེལ་ཡ་འདྲ་ཅིག་ཆགས་སོང་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གྱོང་ཆེན་པོ་ཅིག་ཕོག་གི་ཡོད་རེད། སོང་ཙང་དེ་འདྲ་ཅིག་ཡར་འབྲེལ་མཐུད་ཡོང་ཡ་ལ་ད་ད་རེས་སྒེར་གཅོད་སྲིད་འཛིན་ཁོ་རང་དངོས་སུ་ལ་ཕ་གིར་ཡོང་ཡོད་ཐུབ་མི་ཐུབ་དེ་ནི་དེ་འདྲ་ཅིག་རེད། ཡིན་ན་ཡང་ད་དེ་ཁོ་རང་ཅིག་ཡོང་དགོས་སུ་ཡིན་ན་ཕར་འགྲོ་དགོས་སུ་ཡིན་ན་རེད། ཧ་ལས་པ་གི་ངོ་རྒོལ་ཆེན་པོ་རྒྱག་རྒྱུ་དེ་གི་ཁོ་རང་ལ་ཏན་ཏན་གྱི་བསམ་བློ་ནང་ལོགས་ལ་ཅིག་ ཡང་ཅིག་བསམ་བློ་གཏོང་དགོས་ཡ་ཅིག་དང་ཡང་ན་འཇིགས་སྐྲག་སྐྱེ་དགོས་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པ་དེ་ཏན་ཏན་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཕར་ད་ཅིག་ཁོང་ཚོ་རྩར་འགྲོ་ཚར་དུས་དེ་ནི་ད་ལྟ་རྒྱ་ནག་གི་གསར་ཁང་ཆེ་ཤོས་དམིགས་བསལ་གྱི་དབྱིན་ཇི་གི་གནས་ཚུལ་དེ་འདྲ་སྤེལ་ས་དབྱིན་ཇི་གི་ད་ཅིག་སྐད་ཡིན་ན་རེད། དབྱིན་ཇི་གི་ཡི་གེ་ཡིན་ན་དེ་འདྲ་སྤེལ་ས་གི་ཆེ་ཤོས་ཅིག་རྒྱ་ནག་ནང་ལོགས་ལ་ཡོད་པ་འདུག་དེ་གི་གསར་འགྱུར་གི་མིང་ལ་ད་ལྟ་ཁོང་ཚོ་གི་དེ་ལབ་འདུག །China Daily ལབ་ཡ་དེ་རེད་ཤག་ད་རྒྱ་ནག་གི་ཉིན་རེའི་གསར་འགྱུར་སོགས་ཡོད་ད་འདྲ་ཅིག་ད་དེ་འདྲ་ཅིག་རེད་ཤག་ད་དེ་ཡིན་འདྲ་ཡིན་ན་རྒྱ་ནག་ནང་ལོགས་ནས་དབྱིན་ཇི་དང་དེ་འདྲ་གི་གནད་དོན་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཆེས་ཆེ་ཤོས་ཀྱི་གསར་ཁང་ཅིག་ཡིན་པ་དེ་འདྲ་ཅིག་བཤད་ཤག་ད་དེའི་ནང་ལོགས་ནས་ཨ་ནི་གནས་ཚུལ་ག་རེ་སྤེལ་ཡོད་རེད་ཟེར་ཡོང་དུས་ཙམ་པ་གསར་ཁང་དེ་ནང་ལོགས་ནས་ད་ད་རེས་ཀྱི་ཅིག་ལྷན་ཚོགས་དེ་ཨ་རི་ནང་ལོགས་ཚོགས་རེད་བ། ཨ་རི་གི་གྲོང་ཁྱེར་སན་ཧྥ་རན་སིས་ཀོ་དེའི་ནང་ལོགས་ཚོགས་སྐབས་སུ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གསར་འགྱུར་དེའི་ནང་ལོགས་ནས་ཨ་ནི་ཅིག་མི་སྐྱོ་བོ་ནང་མི་ཉིད་དང་ད་དེ་འདྲ་མང་པོ་ཅིག་ཚུར་སྟོན་རྒྱུ་དང་མཉམ་དུ་ལ་ཨ་ནི་ད་ལྟ་གི་གྲོང་ཁྱེར་འདི་ནང་ལོགས་ལ་དམིགས་བསལ་གྱི་ཉེས་ཅན་པ་གི་ད་ཅིག་ལས་ཀ་དེ་འདྲ་མང་པོ་ཡོད་རེད་བ། ད་དེ་འདྲ་གི་རིགས་མང་པོ་ཅིག་ཁོང་ཚོ་གི་སྟོན་ཐབས་བྱས་པ། གང་ལྟར་དེ་འདྲ་ཤུགས་ཆེན་པོ་ཅིག་བྱས་ཡོད་པ་དེ་འདྲ་ཅིག་གནས་ཚུལ་རེད། གཉིས་ནས་ད་རེས་ཀྱི་ས་ཆ་དེ་ནང་ལོགས་ནས་ཨ་ནི་ཁོང་ཚོ་ཚོགས་འདུ་ཚོགས་དགོས། ཚོགས་འདུ་མ་ཚོགས་སྔོན་ནས་ཨ་ནི་ས་ཆ་དེ་གཡས་གཡོན་ལ་རྦད་དེ་ནང་མི་ཉིད་དེ་འདྲའི་གི་མི་སྐྱོ་བོ་ཧ་ལས་པ་མང་པོ་ཡོད་པ། ཨ་ནི་དེ་ཚོ་རྦད་དེ་ཁོ་རང་ཕར་གཙང་མ་བཟོས་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དཔེར་ན་ད་ལོ་རྒྱ་གར་ནང་ལོགས་ལ་སྟོབས་ཆེན་རྒྱལ་ཁབ་20་དེ་ཚོགས་དུས་རྒྱ་གར་གི་ཨ་ནི་ཅིག་ཁོ་རང་ཚོ་གི་མི་སྐྱོ་བོ་དེ་ཚོ་ཚང་མ་གཡས་གཡོན་ཡོད་མཁན་ཚང་མ་ཕར་གཙང་མ་བཟོ་ཡ་གི་དེ་འདྲ་གི་ལས་འགུལ་ཡོད་རེད་བ། ད་དམིགས་བསལ་གི་རྒྱ་གར་གི་རྒྱལ་ས་ལྡི་ལི་དེ་ཚོ་ཡིན་ན་ཧ་ལས་པ་གི་མང་པོ་རེད་བ། མི་སྐྱོ་བོ་དེ་ཚོ་དཔེ་ཟམ་པ་འོག་ཏུ་དེ་འདྲ་བསྡད་བསྡད་མཁན་གི་ག་ཚད་ཚད་ཅིག་འདུག་ཧ་ལས་པ་གི་མང་པོ། ཧ་ལས་པ་གི། ད་དེ་ཚོ་ལ་བསམ་བློ་ཅིག་གཏོང་བ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་དཔལ་འབྱོར་དེ་ཞེ་པོ་ཡར་རྒྱས་འགྲོ་གི་ཡོད་ག་འདྲ་སེ་འགྲོ་གི་ཡོད་ན་བསམ་ཡག་གི་དེ་འདྲ་གི་མང་པོ་མཐོང་རྒྱུ་ཡོད་རེད། ད་གྲོང་ཁྱེར་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ལ་ཡིན་ན་ཟམ་པ་འོག་ལ་ག་ཚད་ཚད་ཅིག་འདུག་ལམ་ཁ་གཡས་གཡོན་དེ་ཚོ་ལ་ཨ་ནི་གི་གུར་ཟེར་ན་མི་འདུག་གང་ལྟར་འགྱིག་ཤོག་ནག་པོ་དེ་འདྲ་སྐྱུག་པོ་མ་གཏོགས་མེད་ནས་དེ་ནི་དེའི་སྒང་ལ་རྡོ་འདྲ་དང་དེ་འདྲ་བཀབ་ནས་དེ་འདྲ་གི་འོག་ལ་ཨ་ནི་ཅིག་འདུག་ལོ་ཚད་ཞེས་བརྒྱབ་ལ། ད་ཟ་མ་དང་ལྟོ་གོས་ཡིན་ན་ཅིག་ད་ཧ་ལས་པ་གི་དཀའ་ངལ་ཆེན་པོ་ཡོད་ནི། ད་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཚོ་སྐབས་དེ་དུས་གཙང་མ་བཟོས་སོང་། དེ་ནང་བཞིན་གྱི་ནི་ཕ་ནི་གཙང་མ་བཟོས་བཞག་པ། ད་ལྟ་གི་སན་ཧྥ་རན་སིས་ཀོ་ལབ་ཡ་དེའི་ནང་ལོགས་གཙང་མ་བཟོས་འཇུག་དེ་ཚོ་ཁོང་ཚོ་གི་གསར་འགྱུར་ནང་ལོགས་ནས་བཏོན་ནས་ཁྱབ་བསྒྲགས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་དེ་གི་ཐོག་ལ་དཔྱད་བརྗོད་པ་མང་པོ་གིས་ཅི་ལབ་ཀྱི་ཡོད་རེད་ཟེར་ན། ད་དེའི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་རི་ལ་ཟུར་ཟ་དང་ཁྱད་གསོད་བྱེད་ཡ། ད་ག་རེ་རེད་ཟེར་ན། དོན་དངོས་ཐོག་ནས་བཤད་པ་ཡིན་ན་ད་ཨ་རི་ནང་ལོགས་ལ་དེ་འདྲའི་གི་ནག་ཉེས་ཅན་གྱི་མི་མང་པོ་ཡོད་མྱོང་དང་མ་རབས་བྱེད་མཁན་ཡོད་པ། དེ་བཞིན་གྱི་ཨ་ནི་ཨ་རི་ནང་ལོགས་ལ་ད་ལྟ་གི་དམིགས་བསལ་གྱི་སན་ཧྥ་རན་སིས་ཀོ་ལབ་ཡ་དེའི་གྲོང་ཁྱེར་དེ་ནང་ལོགས་ལ་མི་ནང་མེད་མཁན་དེ་འདྲ་མང་པོ་ཅིག་ཡོད་པ། དེའི་གཞུང་གི་ལྟ་སྐྱོང་བྱེད་ཐུབ་ཀྱི་མེད་པ། ཡིན་ན་ཡང་ད་རུང་འཛམ་བུ་གླིང་ནང་ཨ་རི་དེ་ཞེ་པོ་ཅིག་སྟོབས་ཆེན་རྒྱལ་ཁབ་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་ཡར་ཐོན་ཞེ་པོ་རེད་ཟེར་བ། ད་དེ་འདྲ་རེད་ཟེར་བསྡད་ཀྱི་ཡོད་རེད་བ། ནམ་རྒྱུན་ཡང་དེ་འདྲ་མ་ཡིན་པ་དངོས་གནས་དེ་ཨ་འདྲ་གི་སྐྱོ་བོ་རེད་ཟེར་ནས། དོན་དངོས་ཐོག་ནས་བཤད་པ་ཡིན་ན་ས་ཆ་དེ་ལ་ཨ་ནི་ཅིག་མི་ནང་མེད་མཁན་འགྲོ་ས་མེད་མཁན་དེ་འདྲ་མང་པོ་ཅིག་ཡོད་རེད་དེ། ཚོགས་འདུ་དེ་ཚོགས་འོང་དུས་མི་འགོ་ཁྲིད་འཛམ་གླིང་གི་འགོ་ཁྲིད་གཞན་པ་དེ་ཚོ་གིས་མ་མཐོང་ཡ་ཆེད་དུ་ཨ་ནི་ཁོང་ཚོ་གི་སྐྱོ་བོ་དེ་ཚོ་ད་ཅིག་ག་རེ་ལབ་དགོས་རེད། རྒྱལ་ཁབ་ཀྱི་ཞན་ཆ་ཟེར་ན་མི་འདུག་རྒྱལ་ཁབ་ཀྱི་ཨ་ནི་ཅིག་སྡུག་ག་གི་རིགས་དེ་ཚོ་ཕར་སྦས་ཡག་གི་ཆེད་དུ་ཨ་ནི་དེ་འདྲ་བྱས་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་ཟུར་ཟ་གི་ཆེད་དུ་ལས་ཨ་ནི་ཁོ་རང་ཚོ་གི་གསར་འགྱུར་ནང་བཀོད་ཡོད་པ་ཟེར་གི་རེད་བ། དེ་ལས་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལས་ཁོ་འགོ་གཙོ་ཞི་ཅིན་ཕིང་དང་བྷའི་ཌེན་གཉིས་ཐུག་སྐབས་སུ་ལ་ཞེ་པོ་འཛུམ་མ་བུ་དང་ཞེ་པོ་བྱས་དེ་འདྲ་བྱས་ཡོད་རེད་བ། ཨ་ནི་ཅིག་རྗེས་ལ་ཁོ་ཕར་འགྲོ་ཚར་དུས་གསར་འགོད་ལྷན་ཚོགས་ནང་ལོགས་ལ་ཇོ་བྷའི་ཌེན་གྱིས་ཅིག་ཁོ་ཌིག་ཊེ་ཊར་ད་ལྟ་ང་ཚོ་གི་སྒེར་གཅོད་པ་ཟེར་གི་རེད་བ། དེ་ཡིན་པ་དེ་ཁོ་རང་གིས་ཁས་ལེན་བྱས་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་ཙམ་པ་དང་ད་དེ་ལ་ཨ་ནི་ཅིག་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་ནས་ཨ་ནི་དཔྱད་བརྗོད་པ་མང་པོ་གིས་ཅི་ལབ་ཡོད་རེད་ཟེར་ན། གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་རྒྱ་ནག་དང་ཁོ་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཅིག་དེ་སྔོན་ད་ཉི་མ་ཁ་ཤས་ཅིག་ཚོགས་ཡོད་རེད་བ། དེ་ཚོགས་ཡ་དེ་ཨ་ནི་ཅིག་ཡག་པོ་ཅིག་ཡོང་མི་ཐུབ་ཡ་ལ་ཨ་ནི་ག་རེ་ལབ་དགོས་རེད། རྐྱེན་བཟོ་གི་རེད་ལབ་ཡ་ཅིག་དེ་ཤུགས་ཆེན་པོ་ཅིག་དེ་འདྲ་གི་སྐད་ཆ་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། དེ་ཡིན་ཙམ་པ་གང་ལྟར་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་ཅིག་སན་ཧྥ་རན་སིས་ཀོ་ནང་ལོགས་ནས་ཨ་ནི་ཅིག་གནས་ཚུལ་སྡུག་པ་དེ་ཚོ་ལབ་དགོས་རེད་བ། ད་ཅིག་ནང་མི་མེད་འཇོག་དང་མི་སྤྲང་པོ་དང་དམིགས་བསལ་གྱི་ནི་ནག་ཉེས་བྱེད་མཁན་དང་ད་དེ་འདྲ་ཡོད་རེད་བ། ད་དེ་ཚོ་ཚུར་བསྟན་ནས་ནི་ཅིག་ཟུར་ཟ་ཞེ་པོ་ཅིག་བྱས། ཨ་རི་ལ་ནམ་རྒྱུན་ནས་ཨེ་འདྲ་ཡོད་རེད་ཟེར་ཡ་ཅིག་དེ་ཞེ་པོ་སྡུག་ཅག་ཅིག་བྱས་ཡོད་རེད་ཟེར་དེ་བསྟན་གྱི་འདུག་ཡིན་ན་ཡང་ང་ཚོ་ཤེས་དགོས་ཀྱི་ཅི་རེད་ཟེར་ན། 2014་ལོ་ལ་ཨ་ཕེག་ལབ་ཡ་ལྷན་ཚོགས་དེ་རྒྱ་ནག་ནང་ལོགས་ལ་ཚོགས་རེད། རྒྱ་ནག་ནང་ལོགས་ཚོགས་འདུ་དེའི་ཚོགས་ས་གི་ས་ཆ་གི་གཡས་གཡོན་ནང་ལ་ཡིན་ན་ཨ་ནི་ཁོང་ཚོ་གི་ཡང་འབག་བཙོག་དང་དེ་འདྲ་ཧ་ལས་པ་ཆེན་པོ་འདུག་བ། ད་དེ་ཚོ་ཚང་མ་ཨ་ནི་ཁོང་ཚོ་གི་ཕར་གཙང་མ་བཟོས་ནས་མེད་པ་བཟོས་ཡག་གི་དེ་འདྲ་གི་གནད་དོན་ཆགས་བསྡད་ཡོད་རེད། ཟེར། དེ་ཡིན་ཙང་པ་ཨ་ནི་ཅིག་ཁོང་ཚོ་གི་ཅིག་ལབ་དེ་རེད་མ་གཏོགས་པའི་གི་ཨ་ནི་ཅིག་གནས་སྟངས་དེ་གཅིག་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད། དེ་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཚོ་གི་དེ་འདྲ་ཅིག་ལབ་གི་ཡོད་རེད། ཤེས་པའི་ཆ་ནས་དེ་འདྲ་རེད་པ། རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་དེ་ནང་ལ་དམིགས་བསལ་གྱི་ལས་ཀ་ཅིག་ཐོན་གི་ཡོད་ན་ས་ཆ་དེ་སྔོན་མ་བཙོག་པོ་ཡིན་ན་ས་ཆ་དེ་ནི་རྦད་དེ་ཕར་གཙང་མ་བཟོ་ནས་ཡག་པོ་ཞེ་པོ་ཅིག་ཡིན་མདོག་ཁ་པོ་བཟོ་གི་རེད་པ། དེ་འགྲོ་ལུགས་འགྲོ་སྟངས་འདྲ་ཅིག་རེད། ཡིན་ན་ཡང་ད་རིང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་སན་ཧྥ་རན་སིས་ཀོ་ནང་ལ་དེ་ཚོ་སྟོན་ཡ་དེ་གཙོ་བོ་དམིགས་ཡུལ་དེ་ཅི་རེད་ཟེར་ན་ཨ་ནི་ཁོང་ཚོ་གི་ཨ་རི་ལ་སྐྱོན་འཛུགས་བྱེད་ཡ། ཨ་རི་གི་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་མི་གི་འཚོ་བ་གི་ཐོག་ནས་དོན་དངོས་ཐོག་ནས་ཨ་ནི་མི་མང་པོ་ཅིག་འདི་འདྲ་ཆགས་བསྡད་ཡོད་རེད་ཟེར་ཡ་ཅིག་དེ་ཡིས་ཨ་ནི་འཛམ་བུ་གླིང་ལ་སྟོན་ཡག་གི་ཆེད་དུ་ཟུར་ཟ་གི་ཆེད་དུ་རེད་ཟེར་ནས་ད་རེས་ཀྱི་དེ་འདྲ་གི་གནད་དོན་ཐོན་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཅིག་ཁོ་གཉིས་ཀྱི་གནས་སྟངས་དེ་ད་མང་པོ་ཅིག་གླེང་སློང་མང་པོ་ཅིག་བྱུང་ཡོད་རེད་པ། ཁོ་གཉིས་དམག་དོན་གྱི་ཐོག་ནས་ཡིན་ན་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། ད་ཅིག་དམིགས་བསལ་གྱི་དུག་རྫས་དེ་འདྲ་བཀག་འགོག་གི་ཐོག་ནས་ཡིན་ན་རེད། མང་པོ་ཅིག་གླེང་ཡོད་རེད། དེ་ཡིན་ཙང་པ་ད། དེ་འདྲའི་གླེང་ཡ་དེ་ཁོ་གཉིས་ཀ་གི་ཐོག་ནས་ཀྱི་མོས་མཐུན་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོད་རེད། ཡིན་ན་ཡང་ད་མཐའ་མ་དེ་ལས་ཁོ་རྒྱ་ནག་གི་ངོས་ནས་ད་དེ་འདྲ་ཅིག་ཨ་རི་ལས་དམིགས་བསལ་གྱི་ཟུར་ཟ་བྱས་ནས་དེ་གསར་འགྱུར་ནང་ལོགས་ལ་ཧ་ཅང་གི་ཁྱབ་བསྒྲགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་དང་མཉམ་དུ་ལས་ཞི་ཅིན་ཕིང་ཕར་འགྲོ་ཚར་དུས་ནི་བྷ་རེན་གྱིས་ཁོ་སྒེར་གཅོད་པ་ཡིན་པའི་གི་གསར་འགོད་གསལ་བསྒྲགས་ནང་ལོགས་ལན་བརྒྱབ་ཡོད་རེད་པ། དེ་ཡིན་ཙང་པ་དེ་གཉིས་ཀྱི་ཨ་ནི་རང་བཞིན་གྱི་འགལ་ཟླ། ཆོ་འཕྲུལ་ད་ཁོ་གཉིས་ཀྱི་མི་ངོ་དང་མི་ཐུག་དུས་རྦད་དེ་ཁོ་དགོད་མོ་འཛུམ་འཛུམ་ཅིག་བྱེད་རེས་བྱེད་ཡ་དེ་རྦད་དེ་ད་མི་གཡོ་སྒྱུ་ཅན་དང་ངོ་དགའ་ཅན་དེ་འདྲ་གི་མི་གོ་གནས་ཡོད་མཁན་དང་མི་ཨ་ནི་ཅིག་དཔལ་འབྱོར་ཡོད་མཁན་དེ་ཚོ་འདི་ལས་ཅིག་འདྲ་མི་འདྲ་འཁྲབ་རྒྱུ་ཅིག་ཡོད་རེད་པ། གད་མོ་འཛུམ་དགོས་ས་གད་མོ་འཛུམ། ཡར་རྒྱུག་དགོས་ས་རྒྱུག། མར་རྒྱུག་དགོས་ས་རྒྱུག། དེ་ནང་བཞིན་གྱི་ཁོ་གཉིས་བར་རུ་ནི་དེ་འདྲ་ཅིག་བྱེད་ཀྱི་བསྡད་པ་ཅིག་རྣམ་པ་ཅིག་རེད། འཁྲབ་སྟོན་ཙམ་ཅིག་རེད་མ་གཏོགས་པའི་གི་དོན་དངོས་ཐོག་ལ་ཁོ་གཉིས་ཀྱི་འབྲེལ་བ་དེ་ད་རེས་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཡར་རྒྱས་ཅིག་འགྲོ་ཐུབ་ཀྱི་རེད་ཟེར་ན། ཐུབ་དང་མི་ཐུབ་གཉིས་ཀྱི་ཐོག་ན་མི་ཐུབ་པ་ལ་ཨ་ནི་ཅིག་མང་ཆེ་བ་ཅིག་རྒྱབ་ཤ་ཡོད་རེད་ཟེར་ཡ་ཅིག་རྒྱུ་མཚན་ཅི་རེད་ཟེར་ན་ཨ་ནི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་འགྲོ་ཚར་དུས་བྷ་རེན་གྱིས་ཁོ་ལ་སྒེར་གཅོད་པ་རེད་ཟེར་ཡ་དང་ཨ་ནི་ཁོ་ཕར་སླེབས་ཚར་དུས་རྒྱ་ནག་གི་གསར་འགོད་དེ་ཚོ་གསར་འགྱུར་ཆེ་ཤོས་དང་ནང་ལས་ཨ་ནི་ཨ་རི་ལས་ཟུར་ཟ་གི་ད་ཅིག་དེ་འདྲའི་གནས་ཚུལ་སྤེལ་ཡ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་ཁོ་གཉིས་ཅིག་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་འགྲོ་མི་འགྲོ་གི་ཐོག་ནས་བཤད་ཡོང་དུས་མི་འགྲོ་ཡ་ལས་ཤུགས་རྐྱེན་ཆེ་བ་ཅིག་རེད་རྒྱུ་རེད་ཟེར་ཡ་དེ་གི་ཐོག་ལ་བཤད་རྒྱུ་གནང་མཁན་ཚོ་གི་དེ་འདྲ་ལོ་བསྡད་པ་འོ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གསར་འགྱུར་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཨ་ནི་གནས་ཚུལ་བཤད་པ་ཤེས་རྒྱུ་དང་ལོ་ཤས།